གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ནས་གསུངས་བཞག་དེ་འདྲ་རེད་ཤག་དངོས་གནས་དྲང་གནས་ཀྱི་ད་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་ད་དེ་ངས་ཁྱེད་རང་ཚོ་མི་ད་མ་ཅིག་བཤད་བསྡད་ཡ་དེ། ང་རང་པའི་ཞེ་པོ་ཅིག་པའི་བྱང་ཆུབ་ཀྱི་སེམས་ཀྱི་པའི་རྟོགས་པ་རྒྱུད་ལ་སྐྱེས་ཞེ་པོ་ཅིག་ཡིན་ཟེར་ནས་ནམ་ཡང་ཟེར་གྱི་མེད། ཟེར་ཡ་སྤོབས་པ་ཁོ་རང་ཡོད་མ་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་ལ་ཡ་མོས་པ་བཅོས་མ་མ་ཡིན་པ་ཅིག་ཡོད་པ་བྱས། མོས་པ་དེས་དྲངས་ནས་ཅིག་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ཅིག་བསམ་བློ་འདི་བཏང་པའི་ལག་རྗེས་རུ་ཁོ་ལ་ཡ་མི་ཚེ་སྐྱིད་པོ་ཡོང་ཡ་ཅིག་ཏན་ཏན་འདུག་ག་ས་དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་བརྒྱ་ཆ་100་ཐམ་པ་ངས་ཐག་བཅད་ནས་ག་རེ་ལབ་ཐུབ་ཀྱི་རེད་ལབ་ན། བློ་དེ་སྦྱོང་དང་། མི་ཚེ་སྐྱིད་པ་ཞིག་གཞི་ནས་འགོ་ཚུགས་ཡོང་གི་རེད། རྒྱུ་དངོས་པོ་ལ་བརྟེན་ནས་མི་ཚེ་སྐྱིད་པ་ཡོང་ཐུབ་ཡ་ཐེ་ཚོམ་རེད། གཅིག་བྱས་ན་ཆགས་སྡང་མང་རུ་ཕྱིན། དགྲ་མང་རུ་ཕྱིན། སེམས་ཁྲལ་མང་རུ་འགྲོ་ཡ་ཅིག་ཏན་ཏན་ཆགས་ཀྱི་རེད། ད་གཏམ་སྙན་གྲགས་ཡོད་པ་ཡིན་ནའི་ག་ཚོད་ཟེར་ན་ཡང་དགྲ་མང་རུ་ཕྱིན། ཨེ་ནི་ཡང་རྙོག་དྲ་ཞིག་ཡོང་བསྡད་ཡ་ཅིག་འདུག་ག་ཨ་ནི་དབང་ཆེན་པོ་ཡོད་པ་ཡིན་ནའི་འོ་ད་དབང་གིས་སོ་སོ་རང་ཉིད་ཕུང་འགྲོ་ཡ་མང་པོ་ཞེ་པོ་བྱུང་བསྡད་འདུག་ད་ཕན་པའི་བསམ་པ་ཟེར་ཡག་གི་ད་ག་ནང་བཞིན་གྱི་མཁས་པའི་ཡོན་ཏན་ཞེ་པོ་ཅིག་ཡོད་པ་ཡིན་ནའི་ང་རྒྱལ་འཕེལ། མི་ལ་མཐོང་ཆུང་བྱས། མི་ལ་ཁྱད་གསོད་བྱས། མི་ལ་མ་སྐྱིད་པ་བཟོས་བྱས། ཉོན་མོངས་ཀྱི་གྲོགས་འགྲོ་འདུག་ཕན་གྱི་མི་འདུག་ད་བྱང་ཆུབ་ཀྱི་སེམས་ཟེར་ད་དེ་གི་བློ་ཅིག་སྦྱངས་ནས་སེམས་ལ་ཡ་གུ་སྐྱོ་རུ་དགའ་རོགས་ཅིག་ཐེབས་པ་ཡིན་ན། འོ་ད་དངོས་གནས་སོ་སོ་ག་པས་ག་སོ་རེད་པས། གནས་སྐབས་མཐར་ཐུག་གི་འདོད་དོན་པའི་ཚང་མ་འགྲུབ་ཡ་ཅིག་གི་པའི་གདེང་འཁེལ་ཡ་རུ་ཅིག་སེམས་ཅན་མཐའ་དག་གཉེན་དུ་འགྱུར་ཡ། མདོར་ན་སྲོག་ཆགས་བྱ་བྱིའུ་འབུ་སྲིན་ཚུན་ཆད་གཉེན་དུ་འགྲོ་ཡ་ཅིག་ཡོང་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་རང་ཚོས་མཐུན་རྐྱེན་ལ་མིང་བཏགས་བཞག་པའི་ཅིག་ལྟོ་གོས་གཏམ་གསུམ་ལ་སོགས་པ་མཁས་པའི་ཡོན་ཏན། སྤྱིར་བཏང་གི་རྣམ་དཔྱོད་ཀྱི་ཡོན་ཏན། དེ་ཚོའི་གྲས་ཀྱི་དངོས་གནས་དྲང་གནས་རང་ལ་ཡ་བདེ་སྐྱིད་གདེང་འཁེལ་ཅིག་ཡོང་དང་མ་ཡོང་ཟེར་ཡ་དེ་ཐེ་ཚོམ་རེད། ཕན་པའི་བསམ་པ་ཟེར་ཡ་ཅིག་སྐྱེ་རོགས་བྱས་ན་བདེ་སྐྱིད་ཡོང་ཡ་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། གསོན་པའི་རིང་ལ་ཡང་བྱང་ཆུབ་སེམས་ཡག་པོ་སྒོམ། ཤི་ཁ་ལྷ་མོ་དེ་ལ་བྱང་ཆུབ་སེམས་སྒོམ་དང་། བློ་བདེ་པོ་བྱས་ནས་ཤི་ཐུབ་ཀྱི་རེད། ཤེས་སོང་ང་། ཤི་ཁ་ལྷ་མོ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་བློ་བདེ་པོ་བྱས་ནས་ཤི་བ་ཡིན་ན་སྐྱེ་བ་ཕྱི་མ་དེ་བྱང་ཆུབ་ཀྱི་སེམས་མུ་མཐུད་ནས་སྒོམ་མཁན་ཅིག་གི་ལུས་རྟེན་བཟང་པོ་ཅིག་ཐོབ་ཐུབ་ཡ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད།